འོ་ལགས་སོ། ད་ང་ཚོ་བོད་དོན་གླེང་སྟེགས་ཁང་སྐབས་11པའི་ཨ་ནི་ཚོགས་གཙོ་དབུས་པའི་ཚོགས་མི་ཡོངས་དང་གཞན་ཡང་རྒྱ་ཆེ་བའི་དྲ་གྲོགས་ཨ་ནི་གསན་པ་པོ་ཡོངས་ལ་ཐོག་མར་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་དང་། ད་ང་རང་ཚོ་གི་སློབ་ཚན་དེ་ཨ་ནི་ཉིན་ཞག་ཁྲུས་གཅིག་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡིན་དུས། དེ་ལ་ཐོག་མར་ཨ་ནི་ཡུལ་དམ་པ་ལ་བསྟོད་ཕྱག་འབུལ་བ་ནས། དུས་གསུམ་བརྩེ་བའི་རྩ་བརྒྱུད་བླ་མའི་ཚོགས། མི་མངོན་རོ་གཅིག་མཐུ་སྟོབས་ཆེ་རྣམས་དང་། བྱམས་སྦྱོར་འཕགས་མ་སོགས་ཀྱི་ཞབས་རྡུལ་གྱིས། སྤྱི་བོར་ལེན་ནས་ཉིན་མཚན་དུས་དྲུག་མཆོད། འོ་དེ་ལ་ད་ང་རང་ཚོ་སྐབས་སུ་བབ་པ་དེ་ད་ཁ་སང་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ཚར་དང་པོ་དང་གཉིས་པ་རོབ་ཙམ་གྱིས་དེ་ནས་ད་ལེགས་པར་སྔོན་དུ་སོང་ནས། ད་རིང་དེ་ནས་ཅིག་བསྐྱར་བཤད་གསུམ་པ་དེ་ཞུ་ན་ཟེར་བ་ཅིག་དྲན་སོང་། གང་ཡིན་ཟེར་ན་སྤྱིར་བཏང་བྱས་ན་དུས་རྒྱུན་ཅིག་གི་ད་སེམས་ཀྱི་རྣལ་འབྱོར་དང་རླུང་གི་རྣལ་འབྱོར། ཡང་ན་ང་ཚོ་སེམས་ཀྱི་སྐོར་ལ་ད་སློབ་སྦྱོང་ཤེས་བྱ་ཡོན་ཏན་སྤྲད་དང་རླུང་དང་ལུས་རྩལ་སྐོར་ལ་ཅིག་གི་ད་ང་ཚོ་དུས་རྒྱུན་སྦྱོང་བརྡར་སློབ་སྦྱོང་སྤྲད་དེ་ཚོ་རྒྱུན་ནས་འདྲ་གི་མ་རེད། གང་ཡིན་ཟེར་ན། སྤྱིར་བཏང་ད་རྣམ་པ་ཚོ་མཁྱེན་གྱི་རེད། དུས་རྒྱུན་ཤེས་བྱ་གི་རྣམ་གྲངས་ཙམ་ཡིན་ན། ཅིག་གི་དེ་ནས་ཅིག་སེམས་ཀྱི་ཐོག་ནས་དེ་ནས། ད་སེམས་ཀྱི་རྣལ་འབྱོར་ལབ་ན་འདྲ། སེམས་ཀྱི་ཐོག་ནས་ད་ང་ཚོ། ཅིག་གི་ག་ལ་བར་ད་ཤེས་བྱ་ཡོན་ཏན་གང་འདྲ་ཞིག་ཤེས་ནི་བྱེད་པ་དེ་མགོ་ནས་གཞུག་གུ་མ་གཏོགས་ཆ་ཚང་ཅིག་འགྲོ་ཚར་ན་སོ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 ་གི་ཨ་ནི་ཅིག་གི་ཅིག་ག་ལ་བར་ད་ཡང་སེ་ཡང་སེ་སོ་སོ་གི་སྒོ་ནས་མ་ཞིབ་འཇུག་བྱས་ནས་འགྲོ་བསྡད་ན་འགྲིག་གི་རེད། ཡིན་ན་ཡང་ད་ང་རང་ཚོ་གི་སྤྱིར་བཏང་གི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཟེར་ན་འདྲ། དུས་རྒྱུན་དུ་ཡོ་ག་དང་ལུས་རྩལ་འདྲ་བོ་དེ་ཚོ་རིགས་འདི་དངོས་སུ་གཟུགས་པོ་ནང་ལ་སྦྱོང་བརྡར་བཀོལ་སྤྱོད་མ་བྱས་པ་ཡོངས་སུ་རྫོགས་པ་ཆ་ཚང་ཅིག་ཅིག་གི་ཁ་ར་འདི་ག་ལ་བར་བསླབ་པ་ཡིན་ན་ད་ཅིག་གི་ཤེས་བྱ་གི་རྣམ་གྲངས་ཙམ་ཅིག་ངོ་སྤྲོད་པ་ཙམ་མ་གཏོགས་དངོས་གནས་ཀྱི་ད་གནད་ལ་འཁེལ་བ་ཅིག་ཆགས་ཀྱི་མེད་པ་ཡིན་དུས། དངོས་གནས་བྱས་ན་ད་ལྟ་བསྐྱར་བཤད་གསུམ་པ་བྱས་ཕར་བཞག་བསྐྱར་བཤད་གཉིས་པ་དེ་དངོས་གནས་བྱས་ན་དུས་ལ་སླེབས་ཡོད་མ་རེད། གང་ཡིན་ཟེར་ན་ཁ་སང་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ཚར་དང་པོ་དེ་ཞུས་ཚར་དུས་ཁྱོད་རྣམ་པ་གིས་སྦྱོང་བརྡར་བྱས། ཁྱོད་རྣམ་པ་གིས་དྲི་བ་བཏང་། ངེད་ཀྱིས་ལན་བརྒྱབ། དེ་ཡང་ཅིག་གི་འཐུས་སྒོ་ཚང་པོ་ཡག་པོ་ཅིག་བྱུང་ན། དེ་ནས་ཅིག་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་བསྐྱར་བཤད་གཉིས་པ་དེ་བྱས། དེ་ནས་དམིགས་རྣམ་ཡར་སྤར། ཡང་ཁྱོད་རྣམ་པ་གིས་མུ་མཐུད་ནས་སྦྱོང་བརྡར་བྱས། སྦྱོང་བརྡར་དེ་ཡག་པོ་བྱས་ནས་མྱོང་བ་དང་དངོས་གནས་དྲང་གནས་ཅིག་ག་ལ་བ་རེད། གནད་ལ་འཁེལ་བ་ཅིག་ཡག་པོ་ཅིག་ད་སྦྱོང་བརྡར་ཆ་ཚང་འདྲ་བོ་ཕྱིན་པ་ཡིན་ན་བསྐྱར་དུ་དམིགས་རྣམ་ཡར་ཕྲ་རུ་བཏང་། བསྐྱར་བཤད་གསུམ་པ་དེ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཞེ་པོ་ཆགས་ཀྱི་ཡོད་རེད་དེ། ད་ང་རང་ཚོ་ལ་དེ་འདྲའི་གི་ད་གོ་སྐབས་དེ་ཅིག་ཞེ་དྲག་གི་ད་ཡོང་ཡ་མེད་པ་ལྟ་བུ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཕྱོགས་གཅིག་ནས་ང་རང་ཚོ་ཨ་ནི་ཅིག་གི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ཨ་ནི་རླུང་རོ་བསལ་དང་རླུང་བུམ་པ་ཅན་གཉིས་དེ་ད་གཙོ་བོ་ཆགས་ཀྱི་ཡོད་དུས། དེ་འདྲ་བ་དེ་ད་སྦྱོང་བརྡར་དེ་ག་འདྲས་འགྲོ་གི་ཡོད་མེད་དེ་ཨ་ནི་ཅིག་གི་ད་ཡག་པོ་ཅིག་གི་དེ་ནས་ངེས་ཤེས་བྱས། དེ་ནས་དངོས་སུ་ཡར་སྦྱོང་བརྡར་བྱས། སོ་སོ་གི་དོགས་པ་རྣམ་རྟོག་དེ་ཚོ་དྲིས་ཏེ་མྱོང་བ་ཤར་སྟངས་དེ་ཚོ་ཡར་ཕན་ཚུན་བགྲོ་གླེང་བྱེད་ཀྱི་བྱེད་ཀྱི་བྱས་ནས་ད་འགྲོ་ཡས་དེ་རེད། ད་ཡིན་ན་དེ་འདྲའི་ང་རང་ཚོ་ལ་གོ་སྐབས་དེ་ཡོང་ཡས་མི་འདུག་བ། དེ་ཡིན་དུས་ཁྱོད་རྣམ་པ་ཁ་སང་ད་དྲི་བ་ཅིག་དྲི་བ་རེ་གཉིས་ཅིག་སླེབས་པ་རེད། དེ་ནི་སྤྱིར་བཏང་གི་ཅིག་གི་ཁ་ལ་འགྲོ་སྟངས་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་ད་མྱོང་བ་ཐོན་རིམ་བཞིན་དུ་གཟུགས་པོ་ནང་ལ་འགྱུར་བ་ག་འདྲས་འགྲོ་སོང་ཟེར་ནས། དེ་འདྲའི་གི་ནི་དྲི་བ་ཅིག་སླེབས་ཡོད་མ་རེད། དེ་འདྲའི་སོང་ཙང་ད་ཡིན་ན་ཡང་ཨ་ལས་ད་ཅིག་ཁྱོད་རྣམ་པ་ཁྱོན་ནས་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཁྱོན་ནས་རྒྱུས་ཡོད་མེད་པ་ཅིག་ལས་རྒྱུས་ཡོད་ཡོད་པ་ཅིག་ཆགས། རྒྱུས་ཡོད་ཡོད་པ་དེ་ལས་ད་ཨོ་ཞེས་ཨོ་དེ་ཡང་ཅིག་དངོས་གནས་དྲང་གནས་དུས་རྒྱུན་དང་མ་འདྲ་བ་ཅིག་ཡག་པོ་ཅིག་འདུག་ད་བསམ་པ་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ད་ཁྱོད་རྣམ་པ་གིས་ཅིག་ག་ལ་བ་རེད། ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཚར་དང་པོ་དང་གཉིས་པ་དེ་ཡང་ཡང་གསན་པ་ལ་བརྟེན་ནས་རྣམ་པ་ཚོ་གིས་ཅིག་དེ་སྔ་དང་མ་འདྲ་བ་ཅིག་ད་ཅིག་ཉམས་མྱོང་ལབ་པ་རེད། སོ་སོ་གི་གདེང་ཚོད་ལབ་པ་རེད། ཡང་ན་དེའི་ཐོག་ལ་ཅིག་གི་ད་དབྱིངས་ལབ་པ་རེད། དེའི་ཐོག་ལ་དངོས་གནས་ཀྱི་ད་ང་སྦྱོང་བརྡར་ཅིག་བྱེད་ཀྱི་ཡིན་ད་ལབ་ཡས་ཅིག་དེ་འདྲ་ཅིག་སླེབས་པ་ཡིན་དུས་ད་ཨ་ལས་དེ་ག་གི་འཐུས་པ་བྱས་ན་འགྲིག་གི་འདུག་རེད་བ། དེ་འདྲའི་སོང་ཙང་ད་ད་རིང་བསྐྱར་བཤད་གསུམ་པ་དེ་ཡང་འདི་གི་ཁོངས་སུ་བཏང་ནས་ད་རིང་ཡང་འདུག་ཅིག་གི་བསྐྱར་བཤད་གསུམ་པ་དེ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། བསྐྱར་བཤད་གསུམ་པ་དེ་གི་འགྲོ་སྟངས་དེ་འདི་ནང་ལ་ཨ་ནི་ཅིག་གི་ད་ག་ལབ་དགོས་རེད། སྟབས་བདེ་པོ་གི་ཐོག་ནས་ཞུ་ཡས་ཡིན། དེ་འདྲའི་ཅིག་རྣམ་པ་ཚང་མའི་གི་ཐུགས་ལ་འཇགས་ཡས་བྱས། ད་དེ་ལ་ཨེ་འདྲས་རེད། ད་ང་རང་ཚོ་ད་སྔོན་ལ་ཡ་ད་ཚར་དང་པོ་དང་གཉིས་པ་དེ་ལས་ཅིག་གི་ང་ཚོ་དཔེ་ཅིག་ལེན་ནས་ང་ཚོ་གསུམ་པ་དེ་གི་ཁྱད་པར་དུ་སྟོན་དགོས་རེད། དེ་འདྲ་སོང་ཙང་ང་ཚོ་ཐོག་མ་དེ་ཚར་དང་པོ་དེ་ཁྱོད་རྣམ་པ་གིས་དེ་ནས་གསན་པའི་སྐབས་ལ་ནི་ ཅིག་ལུང་པ་རྒྱུས་ཡོད་མེད་མཁན་ཅིག་ལུང་པ་ཅིག་ལ་ཡར་འགྲོ་བ་ནང་བཞིན་རེད། གང་ཡང་ད་དེ་ག་འདྲས་ལབ་དགོས་ཡོད་ན་ག་འདྲས་ཅིག་གི་ཁོ་རང་ཁོ་རང་ལ་ཡང་ཁྱད་ཆོས་ཡོད་ན་བསམ་པ་ཅིག་འོ་དེ་འདྲས་ཡིན་དུས་ད་ཁྱོད་རྣམ་པ་གིས་དེ་འདྲས་ཅིག་ད་ཚར་དང་པོ་དེ་ཡག་པོ་ཅིག་ཆ་ཚང་ཅིག་གསན་གྲུབ་པ་ལ་བརྟེན་ནས་ཁྱོད་རྣམ་པ་གིས་རླུང་རོ་སེལ་ཡས་དང་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དེ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་གཟུགས་པོ་ལ་ཡང་དུས་རྒྱུན་དང་མ་འདྲ་བ་དངོས་གནས་དུས་རྒྱུན་གྱི་ཡོ་ག་དང་ལུས་རྩལ་དང་མ་འདྲ་བ་ཅིག་དངོས་གནས་ལས་སླ་པོ་ཨ་ནི་ནུས་པ་ཁྱད་པར་བ་ཅིག་འདུག་བསམ་པ་ཅིག་ཐུགས་སྤྲོ་པོ་དེ་འདྲས་ཅིག་ཨ་ནི་ད་ཡོང་བ་དེ་ད་ཚར་དང་པོ་གི་ཨ་ནི་ད་སློབ་ཚན་གྱི་ད་འདི་རེད། ད་སྙིང་པོ་འདྲ་བོ་ཅིག་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་སོང་ཙང་འདིའི་སྐབས་ལ་ཡིན་ན་ཨ་ནི་ཅིག་གི་རླུང་རོ་སེལ་ཚུལ་དེ་ཡང་ཅིག་གི་ད་མ་ནིང་གི་རླུང་རོ་སེལ་བ་ལན་གསུམ། མོ་གི་རླུང་རོ་སེལ་བ་ལན་གསུམ། ཕོ་གི་རླུང་རོ་སེལ་བ་ལན་གསུམ་ལ་ནི་དེ་ཙམ་ལ་བརྟེན་ནས་ཨ་ནི་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་རེད། རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་མ་ནིང་གི་རླུང་འདི་རྔུབ་མ་ཐུབ་ན་མོ་གི་རླུང་དེ་མེད་ན་ཕོ་གི་རླུང་སོ་སོ་ལ་ཡང་ཅིག་གི་ད་ག་འདྲས་ཅིག་ཡོང་པ་ཡིན་ན་ཨ་ལས་འདི་སོ་སོ་གཟུགས་པོ་ལ་ཉར་ནས་རྔུབ་ནས་དགང་བཤིལ་འཕང་། འོ་དེ་འདྲས་ཅིག་གི་ད་ཁྱོད་རྣམ་པ་གི་ཨ་ལས་ཅིག་གི་ག་ལ་བར་སྤུས་དག་པོ་ཅིག་ཚད་དང་ལྡན་པ་ཅིག་ཡོང་མིན་ལ་མ་ལྟོས་པ་གང་ལ་གང་འཚམ་ཅིག་དེ་ནི་ཁྱོད་རྣམ་པ་གི་ཨ་ནི་ཐུན་དྲུག་ལ་རེད་བ། འོ་དེ་འདྲས་ཅིག་རབ་བྱུང་ན་ཐུན་དྲུག་རེད། དེ་མིན་ན་ཐུན་གསུམ་རེད། མ་མཐའ་ལ་ཐུན་གཅིག་མ་ཕྱིན་ན་ཉེས་པའི་མྱུ་གུ་ཆོད་ཀྱི་མ་རེད། འོ་དཔེར་ན་ང་རང་ཚོ་ཅིག་གི་དེ་སྨན་ཁང་ལ་འགྲོ། དེ་ནི་སྨན་པ་གིས་སྨན་སྤྲད་པ་དེ་མ་ཟ་ན་སྨན་ལག་པ་ལེན་པ་ཙམ་གྱིས་ན་ཚ་དྲག་གི་མི་འདུག་འདི་ན་ཁྱོད་རྣམ་པ་གིས་ད་ཏན་ཏན་དེ་འདྲས་ཀྱི་ད་ཚོད་ལྟ་ཅིག་སྦྱོང་བརྡར་གནང་པ་ལ་བརྟེན་ནས་ཏན་ཏན་ཅིག་མི་མང་ཆེ་བ་ལ་ཡ་ཨ་ནི་ཏན་ཏན་ད་ཐུགས་ཕན་གསོས་པ་ཅིག་ཡོང་བའི་རེ་བ་འདྲ་བོ་ཞུ་གི་ཡོད། དེ་འདྲས་ཅིག་བྱས། དེ་རྩ་བའི་གི་ཚར་དང་པོ་དེ་རེད། ད་ཚར་གཉིས་པ་དེ་སླེབས་དུས་ང་རང་ཚོ་གི་ད་གཟུགས་པོ་དེའི་ནང་ལོགས་ལ་ཡ་དེ་ནི་ད་ལུས་ཀྱི་འདུག་ལུགས་དེ་དམིགས་བསལ་གྱི་ངས་ཞུས་ཡོད་པ་དེ་ཡིན་དུས་ཙ་ནས་དེ་ནི་འོ་དེ་ཁྱོད་རྣམ་པ་གི་གསན་པ་ལ་བརྟེན་ནས་དེ་ནི་རླུང་རོ་སེལ་ཚུལ་དེ་ཡང་དེ་ནི་མ་ནིང་དང་མོ་དང་ཕོ་ལ་ཡང་དབྱེ་བ་སོ་སོ་ཕྱེ་ནས་མ་ནིང་ལ་ཡིན་ན་མ་ནིང་གི་མ་ནིང་མ་ནིང་གི་མོ་མ་ནིང་གི་ཕོ། མོ་ལ་ཡང་མོ་གི་མ་ནིང་མོ་གི་མོ་མོ་གི་ཕོ། ཕོ་ལ་ཡང་ཕོ་གི་མ་ནིང་ཕོ་གི་མོ་ཕོ་གི་ཕོ་ལ་ནི་འོ་དེ་འདྲས་ཀྱི་ད་རླུང་རོ་སེལ་ཚུལ་དེ་གཡས་ལ་ཨ་ནི་ཅིག་གི་ད་ལན་དགུ་རེད། གཡོན་ལ་ལན་དགུ། ཆ་སྙོམས་ཀྱི་ལན་དགུ། བསྡོམས་པས་27། འོ་དེ་འདྲས་ཀྱི་ཁྱོད་རྣམ་པ་གི་འོ་ཅིག་གི་སེམས་གཞན་ལ་མ་གཡེང་བ། ཨ་ནི་ད་ག་རང་ཐོག་ལ་ཡ་འོ་ཅིག་གི་ག་ལ་བ་ད་ཀུ་ལེ་བཅོམ་པ་ལ་བརྟེན་ནས་དེ་ནི་རླུང་བུམ་པ་ཅན་བུམ་པ་ལྟར་དགང་དུས་ཨ་ནི་ཕོ་དང་མོ་གི་རླུང་དེ་རྔུབ་མ་དགོས་པ་རང་བཞིན་གྱི་ཨ་ནི་མ་ནིང་གི་རླུང་དེ། ཨ་ནི་ཅིག་གི་ད་མང་ང་འདྲ་བོ་ཅིག་རྔུབ་ནས་དེ་ལ་དེ་ཉིད་རྔུབ་པ་དང་དེ་ནི་དགང་བཤིལ་འཕང་ལ་དེ་འདྲས་ཀྱི་ད་ཚར་དྲུག་དེ་འདྲས་བརྩེགས་པ་ལ་བརྟེན་ནས་དེ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་གི་དཔེར་ན་ཡོ་ག་ནང་ནས་ཡོ་ག་མ་འདྲ་བ་ཅིག་དང་ཨ་ནི་ཅིག་གི་ད་ལུས་རྩལ་ནང་ནས་ད་ལུས་རྩལ་མ་འདྲ་བ་དངོས་གནས་དྲང་གནས་ཀྱི་ཅིག་གཟུགས་པོ་ལ་ཡང་ནད་ན་ཚ་བྱུང་བ་ཡིན་ན་ཡང་ལམ་སང་ཕྱི་ལུགས་ཀྱི་སྨན་དང་བཅོས་ཐབས་འདྲ་མི་འདྲ་ལ་ལྟོས་མི་དགོས་པ་སོ་སོ་རང་ཉིད་ཀྱིས་ཨ་ནི་ད་ཅིག་ཀླད་པ་བེད་སྤྱོད་བཏང་ནས་བློ་རྩལ་ལ་བརྟེན་ནས་ཨ་ནི་དེ་འདྲས་ཀྱི་གཟུགས་པོ་བདེ་ཐང་ཡོང་ཡ་ལ་དེ་འདྲས་གནང་ཡོད་རེད། འོ་དེ་འདྲས་སོང་ཙང་ཁྱོད་རྣམ་པ་གིས་ད་དེ་འདྲས་ལ་བརྟེན་ནས་ད་འདི་ཡ་གོམས་འདྲིས་བྱེད་དགོས་པ་རེད། ཁྱོད་རྣམ་པ་གིས་གོམས་འདྲིས་ཡག་པོ་ཅིག་བྱེད་ཐུབ་ན་ཁ་སང་གི་འདི་བསྐྱར་བཤད་གཉིས་པ་དེ་ངས་ཞུས་པ་དེ་ཞུ་གོ་ཆོད་པ་ཅིག་དང་ཁྱོད་རྣམ་པ་གིས་གསན་པ་དེ་གསན་གོ་ཆོད་པ་ཅིག་ད་ཆགས་དགོས་པ་རེད། འདིའི་ཐོག་ལ་ཤུགས་ཡག་པོ་ཅིག་རྒྱག་དགོས་པ་རེད། འདིའི་ཐོག་ལ་ཐུགས་སྣང་ཡག་པོ་ཅིག་གནང་ན་འདིའི་རྗེས་ལ་ཡ་ད་ཁྱོད་རྣམ་པ་སྤྱི་བཏང་གི་ང་རང་ཚོ་འཛམ་གླིང་འགྲོ་སྟངས་ཀྱི་ད་འཛིན་གྲྭ་དང་མ་སོང་ན་ད་གཞི་ནས་ད་འཛིན་གྲྭ་དང་པོ་ལ་ཕེབས་ཏེ་ཨ་ནི་ཅིག་དངོས་གནས་བྱས་ན་ད་བསྐྱར་ཞིབ་གསུམ་པ་དེའི་སྐབས་ལ་ཡ་ད་འཛིན་གྲྭ་དང་པོ་སླེབས་འགྲོ་གི་རེད། དེ་ཡིན་དུས་ད་སྔོན་འགྲོ་གི་སློབ་ཚན་འདྲ་བོ་ཅིག་དཔེར་ན་ང་ཚོ་ཅིག་གི་ད་རིག་པ་དབང་པོ་རྣོན་པོ་དེ་འདྲས་ཡིན་ན་དེ་ལོ་གཅིག་ལ་སློབ་ཚན་འདི་བསླབ་ན་ལམ་སང་འཛིན་གྲྭ་དང་པོ་འགྲོ་ཐུབ་ཀྱི་རེད་བ། རིག་པ་སྐྱོ་པོ་དང་དབང་པོ་རྟུལ་པོ་དང་དེ་འདྲས་ཡིན་ན་ཁོ་རང་ཅིག་ལོ་གཉིས་དེ་འདྲས་ཡང་ན་ལོ་གསུམ་བསྡད་པ་ཡིན་ན་ཞེ་དྲག་གི་སྔོན་འགྲོ་གི་ཅིག་གི་ད་འགྲོ་སྟངས་དེ་ཚོ་རྨང་གཞི་ཡག་པོ་ཤེས་ན་འཛིན་གྲྭ་དང་པོ་ནང་སླེབས་ཚར་ན། ག་རེ་ཡིན་ན་མིན་ན་ལོ་རེ་རེ་བཞིན་དུ་དེ་ནས་ཡིག་ཚད་བཏང་ནས་འཛིན་གྲྭ་དང་པོ་ནས་གཉིས་པ་གསུམ་པ་ལ་དེ་ལོ་རེ་རེ་གི་ཨ་ནི་ཅིག་གི་ད་ཟླ་བ་12་ཡོད་དུས་དེའི་ནང་ལོགས་ལ་ཡ་ཆ་བགོས་བྱས་ནས་ང་ཚོ་དུས་སུ་ད་དུས་རྒྱུན་ནས་ད་སློབ་སྦྱོང་སྤྲད། འཛམ་གླིང་གི་འགྲོ་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ཁྱོད་རྣམ་པ་གིས་ད་དེ་འདྲ་བ་དེ་ཡག་པོ་ཅིག་དེ་ནི་ཁྱོད་རྣམ་པ་གིས་ཅིག་གི་དངོས་གནས་ཀྱི་རླུང་རོ་སེལ་སྟངས་དང་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡོང་དུས་དུས་ཡུན་བྱས་ན་ད་སྐར་མ་ཉུང་མཐའ་ལ་སྐར་མ་1་བསྡད་ཐུབ་དགོས་པ་རེད། དེའི་སྒང་ལ་སྐར་མ་3་བར་དུ་བསྡད་ཐུབ་ན་ ད་ང་ཚོ་དཔེར་ན་སྔོན་འགྲོ་གི་སློབ་གྲྭ་འདྲ་བོ་ཞིག་ད་ཐོན་པ་རེད། དེ་ནི་ད་ཡིག་ཚད་འཕྲོད་ནས་འཛིན་གྲྭ་དང་པོ་ལ་བཏང་ན་བཏང་ཆོག་དགོས་པའི་ཆ། འཛིན་གྲྭ་དང་པོ་ལ་བཏང་ན་ཡང་ད་ཅིག་གི་ཁ་ལ་ག་འདྲ་འདི་བཏང་ན་ཡང་བཏང་ཐུབ་པ་དང་། དེ་ནི་དེ་ལ་ཡང་ཡོད་ཞེས་འཚམ་པ་ཞིག་ཆགས་ཀྱི་ཡོད་དུས། ཁྱོད་རྣམ་པ་དེ་འདྲས་ཀྱི་ཐུགས་ལ་འཇགས་པའི་ཐོག་ནས་དེ་ནི་ཨ་ནི་ཅིག་ཉིན་ཞག་འཕྲོད་སྦྱོར་གྱི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་གསན་པ་ཡིན་ན། དེ་ནི་ཅིག་ཨོ་ཅིག་གི་ད་ཏག་ཏག་ཅིག་གི་ད་དུས་རན་པ་འདྲ་བོ་ཆགས་ཀྱི་ཡོད་དུས། ཁྱོད་རྣམ་པ་གི་དེ་འདྲས་ཅིག་ཐུགས་ལ་དགོངས་པའི་ཐོག་ནས་གསན་ཡ་བྱས། དེ་ལ་ངེད་ཀྱིས་ད་ད་ལྟ་སྔོན་འགྲོ་འཛིན་གྲྭ་ནས་འཛིན་གྲྭ་དང་པོ་ལ་འགྲོ་སྟངས་འདིའི་སྐོར་ལ་ཡ་ཨ་ནི་ངས་ཏོག་ཙམ་ག་ལབ་རེད། ཞིབ་ཚགས་ཞུས་ན་ང་ཚོ་ཨེ་འདྲས་རེད། ང་ཚོ་མི་ལ་ཡིན་ན་རེད་བ། ང་རང་ཚོ་མི་གཅིག་ལ་ཆ་སྙོམས་ཀྱི་བུ་དང་བུ་མོ། ཨ་ནི་མ་ནིང་སུ་ཡིན་ནའི་འདྲ། ང་རང་ཚོ་མི་ལ་ཆ་སྙོམས་ཀྱི་འགའ་ཤས་འདོད་ཆགས་ཧ་ཅང་ཆེན་པོ། འགའ་ཤས་ཧ་ཅང་གི་ཞེ་སྡང་ཆེན་པོ། འགའ་ཤས་ཧ་ཅང་གི་གཏི་མུག་གླེན་ཞིང་རྨུགས་པ་ལབ་པ་རེད། དེ་འདྲའི་གི་རང་བཞིན་ཉོབ་ཏོ་དེ་འདྲའི་ཡོད་དུས། འདི་གསུམ་ལ་དམིགས་ནས་ང་རང་ཚོ་གི་ཨོ་ཅིག་གི་རླུང་བུམ་པ་ཅིག་བུམ་པ་ལྟར་དགང་བའི་སྐབས་ལ་འགའ་ཤས་ནི་ཨོ་ཅིག་གི་ཐོག་མར་སྦྱང་དུས་ནས་ཅིག་ག་ལབ་རེད། སྐར་མ་གཅིག་བཀག་ཐུབ་ཡས་དང་། དེ་ནས་མུ་མཐུད་ནས་སྦྱོང་བརྡར་བྱེད་པ་ལ་བརྟེན་ནས་སྐར་མ་གསུམ་བར་དུ་ཡང་མགྱོགས་པོ་བསྡད་ཐུབ་ཡས་དེ་འདྲ་ཡོང་གི་རེད། ཨོ་དེ་འདྲ་ཡོང་གི་རེད། འགའ་ཤས་ནི་དེ་ནི་ཨོ་སོ་སོ་གི་དུས་རྒྱུན་གྱི་གཟུགས་པོ་གི་ཅིག་གི་ད་ཁམས་ལབ་དགོས་རེད་བ། ཨོ་དེ་འདྲ་ལ་བརྟེན་ནས་ལམ་སང་སྐར་མ་གསུམ་བསྡད་མ་ཐུབ་ན་ཡང་། སྐར་མ་གཅིག་དེ་ཡིན་གཅིག་མིན་གཅིག་སྐར་མ་གཅིག་དང་ཉུང་མཐའ་ལ་བསྡད་མ་ཐུབ་ན། དེ་ནི་འཛིན་གྲྭ་དང་པོ་ན་སླེབས་པ་ཡིན་ན་དེའི་རྗེས་ལ་ཡང་དམིགས་རྣམ་གོང་དུ་གོང་དུ་འགྲོ་དགོས་དུས། དེ་ནི་ཆུ་ནི་ཡག་པོ་ཅིག་ཡོང་གི་མ་རེད། དཔེ་བཤད་ན་ང་རང་ཚོ་ཅིག་གི་དཔེར་ན་ཅིག་གི་སྣོད་ཆས་ནང་ལ་ཆུ་གྲང་མོ་ཅིག་བླུགས་ན། ཆུ་གྲང་མོ་དེ་བསྡད་ཐུབ་ཡས་ལ་དེ་ནི་སྐྲ་ཤོར་དང་སྤྱིར་བཏང་གི་དེ་འདྲའི་རིགས་དེ་འགྲིག་གི་རེད་བ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཆུ་ཚ་པོ་དཔེར་ན་ཅིག་ག་ལབ་དགོས་རེད། ཆུ་ཚ་པོ་བླུགས་པ་ཡིན་ན་ཡང་ལམ་སང་ཁོ་རང་ཅིག་གི་སྣོད་ཆས་དེ་རྒྱས་མ་འགྲོ་བ། སྣོད་ཆས་དེ་འགྱུར་མ་འགྲོ་བ་དེ་འདྲའི་ཨ་ནི་དཔེར་ན་ཅིག་གི་པེ་ལ་སི་ཊིག་གི་དེ་འདྲའི་ད་ཕོར་པ་འདྲ་བོ་དང་དེ་འདྲའི་ཡིན་ན་ཆུ་ཚ་པོ་བླུགས་དུས་ཁོ་འཁུམ་འགྲོ་གི་འདུག་བ། འོ་དེ་འདྲའི་ཡོང་གི་ཡོད་དུས་ང་ཚོ་མ་མཐའ་ལ་ཆུ་ཚ་པོ་བླུགས་ན་བསྡད་ཐུབ་ཡས་དེ་འདྲའི་གི་སྣོད་ཆས་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་སོང་ཙང་ང་ཚོ་མ་མཐའ་ལ་ཡ་རྣམ་པ་སུ་དང་སུ་ཡིན་ན་དེ་ནི་རླུང་བུམ་པ་ཅིག་བུམ་པ་ལྟར་དགང་ཡས་དེ་ཨ་ནི་རྔུབ་ནས་དེ་ནི་དགང་དང་གཞིལ་གཉིས་ཀྱི་བར་ལ་ཡ་དེ་ནི་སྐར་མ་གཅིག་དེ་ཡིན་གཅིག་མིན་གཅིག་བསྡད་ཐུབ་པ་ཡིན་ན། དེ་ནི་ཨ་ནི་འཛིན་གྲྭ་དང་པོ་ནང་ལ་ཕྱིན་པ་ཡིན་ན་འདི་གི་སློབ་ཚན་གྱི་ནུས་པ་ལ་བརྟེན་ནས་བསྐྱར་དུ་ཤུགས་ནུས་པ་ཆེ་བ་སླེབས་ནས། དེ་ནི་ཅིག་སོ་སོ་གི་སྐར་མ་གཅིག་ནི་ངེས་པར་དུ་སྐར་མ་གསུམ་མ་གཏོགས་བསྡད་ཐུབ་ཡས་ཅིག་ཡོང་གི་རེད། ཅིག་མགྱོགས་པོ་ཐོག་ནས་ཡང་ཁོ་རང་ཅིག་ནུས་ཤུགས་ཅིག་འཛིན་གྲྭ་དང་པོ་ལབ་པ་རེད། དེ་ནི་སྐར་མ་གསུམ་ཅིག་བསྡད་ཚར་བའི་གི་དེ་ནི་དེ་འདྲ་བའི་ད་ཅིག་ད་ག་ལབ་དགོས་རེད། ད་སྦྱོང་བརྡར་བྱེད་མཁན་ཚོ་མཉམ་དུ་ལ་བསྡད་ཡོང་དུས་འདི་གི་སློབ་ཚན་གྱི་ནུས་ཤུགས་འདི་ཞེ་དྲག་གི་ང་ཚོ་ཡིན་ན་ད་དཔེར་ན་ཅིག་ད་བཙན་བཀའ་བཏང་བ་དང་མ་རེད་དེ། ཡིན་ནའི་བཙན་བཀའ་བཏང་བ་ནང་བཞིན་གྱི་ཨ་ནི་ཞེ་དྲག་གི་སྲབ་སྒྲིམ་དགོས་དུས་འདི་གི་ཤུགས་ཀྱིས་ཚུར་ཨ་ནི་ཅིག་སྐར་མ་གཅིག་ནས་སྐར་མ་གཉིས་སྐར་མ་གསུམ་བསྡད་ཐུབ་ན། དེ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་གཉིས་པ་མ་གྲོལ་བའི་བར་དེ་ལ་ངེས་པར་དུ་དེ་ནི་སྐར་མ་གསུམ་ནང་ལ་བསྡད་ཐུབ་ཡས་ཅིག་འཛིན་གྲྭ་དང་པོའི་ནང་ལ་ཆགས་ཡས་ཀྱི་རེ་བ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་འོ་དེ་འདྲ་ཅིག་ཐུགས་ལ་འཇགས་པའི་ཐོག་ནས་དེ་ནི་མ་མཐའ་ལ་ཡང་ང་ཚོ་སུ་དང་སུ་ཡིན་ན་དེ་ནི་སྦྱོང་བརྡར་ཡག་པོ་ཅིག་བྱེད་ཀྱི་ཡིན་ན་སྐར་མ་གཅིག་དེ་ལས་སླ་པོ་གི་ཐོག་ནས་ཨོ་ཅིག་ཞུ་ཐུབ་ཡས་ཀྱི་དགོངས་པ་ཆེ། དེ་འདྲས་ཀྱི་རྣམ་པ་ཚོས་ཀྱི་ཐུགས་ལ་འཇགས་རོགས་གནང་། ཨོ་དེ་འདྲས་སོང་ཙང་ད་ང་རང་ཚོ་གི་ཨོ་དེ་འདྲས་ཀྱི་ད་ང་ཚོ་ད་ཚང་མ་ལོ་ད་ང་ཚོ་འདི་ནང་ལ་གསན་པ་པོ་ཚང་མ་ལོ་ཨ་ལས་ད་སྔོན་འགྲོ་ནས་འཛིན་གྲྭ་དང་པོ་ལ་སླེབས་པའི་ཁུལ་བྱས་ནས་ངེད་ཀྱི་ད་འཆར་གཞི་གསུམ་པ་དེ་ཞུ་དགོས་པ་རེད་མ་གཏོགས་གཞན་ཡང་ཏག་ཏག་ཅིག་རེད་གོ་མ་རེད། ཨོ་དེ་འདྲས་ཀྱི་རྣམ་པ་ཚོའི་ཐུགས་ལ་འཇགས། དེ་ལ་ད་ང་རང་ཚོ་གི་ཉིན་ཞག་འཕྲོད་སྦྱོར་གྱི་དབང་དུ་བྱས་ནས་ང་རང་ཚོ་གི་སློབ་ཚན་འདི་ཁ་སང་ཚར་དང་པོ་དང་གཉིས་པའི་སྐབས་སུ་ནང་བཞིན་ད་རིང་ཡང་འཆར་གཞི་གསུམ་པ་དེ་ཡང་འདིའི་དབང་དུ་བྱས་ནས་ཞུ་ཡས་ཡིན། དེ་འདྲའི་སོང་ཙང་རྣམ་པ་ཚོ་གིས་དེ་ཡང་དེ་ནས་ཐུགས་ལ་འཇགས་པའི་ཐོག་ནས་ཨ་ནི་ད་དེ་འདྲའི་ཞུ་ཡས་དེ་ལ་ང་རང་ཚོ་ད་སྔ་དྲོ་གི་ཆ་ལ་ཡར་སྦྱང་ཡས་འདི་ཡིན་པ་ཁ་སང་ཞུ་ཚར་རེད། ད་ད་དུང་འདི་ལ་ཡང་ཏོག་ཙམ་ཅིག་ཡང་བསྐྱར་བཤད་བྱས་ནས་ཨོ་འདི་ལ་ཡང་མན་ངག་ཁ་སྐོང་ཟེར་དགོས་རེད། དམིགས་བསལ་གྱི་ཡང་ཞུ་དགོས་ཡས་དེ་འདྲ་རིགས་ཡོང་གི་ཡོད་དུས་ཨོ་དེ་འདྲ་ཞིག་ཞུ་ཡས་འདི་ཡིན་དུས་ད་ང་རང་ཚོ་ཨོ་གཅིག་གི་དུས་རྒྱུན་གྱི་ང་རང་ཚོ་མི་ཚོ་སློབ་སྦྱོང་བྱེད་ཡས་དང་ཨ་ནི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་སློབ་སྦྱོང་བྱེད་ཡས་གཉིས་དེ་དམིགས་བསལ་གྱི་ཁྱད་པར་དང་ལག་ལེན་དེ་སོ་སོ་ཡོད་པ་དེ་དང་པོ་ཀླད་པ་ནང་ལ་དེ་འདྲས་ཀྱི་ཐུགས་ལ་བཞག་དེ་འདྲས་སོང་ཙང་ད་ང་རང་ཚོ་དུས་རྒྱུན་སུ་དང་སུ་ཡིན་ན་དངོས་གནས་ཀྱི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་འཛིན་གྲྭ་དང་པོ་ལ་མ་ཕེབས་ན་སྔོན་འགྲོ་འཛིན་གྲྭ་ནང་ལ་ལོ་གཅིག་བསྡད་ན་འདྲ། ལོ་གཉིས་བསྡད་ན་འདྲ། ལོ་5་ལོ་10་སོ་སོ་མི་ཚེ་གཅིག་སྔོན་འགྲོ་འཛིན་གྲྭ་ནང་བཞུགས་བསྡད་ན་ཡང་ཁྱོད་རྣམ་པ་ལ་ཁེ་བཟང་མེད་པ་མ་རེད། གང་ཡིན་ཟེར་ན་སྔོན་འགྲོ་གི་འཛིན་གྲྭ་ནང་ལ་ ཨ་ནི་རླུང་རོ་བསལ་ཚུལ་དང་རླུང་བུམ་པ་ཅན་བུམ་པ་ལྟར་འགག་ཡས་བྱེད་དུས་ད་ག་རང་གི་ཨ་ནི་ཆེ་ཤོས་དེ། ཨ་ནི་འཛམ་གླིང་འདི་ལ་ཡ་ཡོ་ག་དང་ལུས་རྩལ་དེ་འདྲ་གཅིག་གི་ད་རིགས་འདྲ་མི་འདྲ་རྩལ་ལས་ཞེ་དྲག་གི་ཁྱད་པར་དུ་འཕགས་པ་དང་ཟིལ་གྱིས་གནོན་གྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ལས་མ་མཐའ་ལ་ཡ་ཁྱོད་རྣམ་པ་སྔོན་འགྲོ་གི་འཛིན་གྲྭ་ནང་ལ་ཡ་ལོ་གཅིག་གཉིས་གསུམ་བཞི་ལྔ་དེ་འདྲ་ག་ཚོད་ཀྱི་ཅིག་ག་ལ་ད་ཞུགས་པ་ཙམ་གྱིས་དེ་ནི་སྤྱིར་བཏང་གི་འཛམ་གླིང་འདི་དང་མ་འདྲ་བ་ཅིག་གི་སྐུ་གཟུགས་ཀྱི་གནས་སྟངས་བདེ་ཐང་དེ་ནི་དེ་འདྲའི་ཆགས་ཀྱི་ཡོད་དུས་དེ་ཡང་ཐུགས་སྤྲོ་པོ་ཐོག་ནས་ཞུ་ན་འགྲིག་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་ཅི་སྟེ་འཛིན་གྲྭ་དང་པོ་ནང་ལ་ཡ་ཅིག་གི་ད་ཕེབས་ཚར་མཁན་ཅིག་ཡིན་ན་ངེས་པར་དུ་ཐུགས་ལ་དམ་བཅའ་ག་རེ་དགོས་ཀྱི་རེད། ཐུགས་ལ་ལག་ལེན་ག་རེ་བསྟར་དགོས་ཀྱི་རེད། ད་འདི་ངས་ཞུ་གི་ཡིན་རེད་བ། འོ་དེ་འདྲའི་སོང་ཙང་ད་ད་རིང་ངས་ཚར་གསུམ་པ་དེ་ང་ཚོ་འཛིན་གྲྭ་དང་པོ་ནང་ལ་སླེབས་པའི་དབང་དུ་བྱས་ནས་ཁྱོད་རྣམ་པ་ལ་ཞུ་དུས་ཁྱོད་རྣམ་པ་གིས་ད་གང་འདོད་བྱེད་ཡས་ཡོད་མ་རེད་བ། དཔེར་ན་ང་ཚོ་མི་གཅིག་རེད་བ། ཆོས་ཁས་མ་ལེན་ན་སོ་སོ་འདོད་པ་རེད་བ། ཆོས་ཅིག་ཁས་ལེན་ཁྱད་པར་དུ་ནང་པ་སངས་རྒྱས་པའི་ཆོས་ཅིག་སོ་སོ་གིས་ཅིག་ཁས་ཅིག་ལེན་པ་ཡིན་ན་དེ་ལ་ད་སྐྱབས་འགྲོ་དེ་དང་པོ་འགྲོ་དགོས་པ་རེད། དེ་ཡིན་དུས་ཙང་ནས་སོ་སོ་གི་རྒྱུད་ལ་སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་ཆོས་ལ་ཡང་ངེས་ཤེས་བྱེད་པ་དེ་སོ་སོ་ནང་པ་སངས་རྒྱས་པའི་མི་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ནང་པ་སངས་རྒྱས་པ་གྲལ་ལ་ཚུད་མ་ཚུད་དེ་སོ་སོ་གི་རྒྱུད་ལ་དེ་ནས་སྐྱབས་འགྲོ་གི་སྡོམ་པ་ཡོད་མེད་ལ་རག་ལས་ཀྱི་འདུག་བ། དེ་ཡིན་དུས་སོ་སོ་རྒྱུད་ལ་ཡང་སྐྱབས་འགྲོ་གི་སྡོམ་པ་རྣམ་དག་ཡོད་ན་དེ་ནི་སོ་སོ་གི་དང་པོ་ནས་ཁས་ལེན་ཡིན་པ། སོ་སོ་ནང་པ་སངས་རྒྱས་པ་ཡིན་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་དེ་ནི་སངས་རྒྱས་མ་ཡིན་པའི་དེ་ནི་ང་ཚོ་དེང་སང་གི་འཛམ་གླིང་འདིའི་ནང་ལ་ཨ་ནི་ཅིག་ཆོས་ལུགས་ད་ཧིན་དུ་ལབ་ན་འདྲ། ཁ་ཆེ་ལབ་ན། ཡེ་ཤུ་ལབ་ན། དེ་འདྲའི་གི་སྟོན་པ་དེ་འདྲའི་གི་ད་ཁོ་རང་ཚོ་གི་མཐར་ཐུག་གི་དེ་འདྲའི་སྟོན་པ་མཐར་ཐུག་དེ་འཛིན་པ་དེ་ལ་ང་རང་ཚོ་གི་འདི་ལ་ཡང་དད་པ་བྱེད་ཆོག་གི་མ་རེད། གང་ཡིན་ཟེར་ན། སོ་སོ་གི་ད་སྟོན་པ་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཆགས་ཚར་དུས་སངས་རྒྱས་ཡིན་པ་ལ་ང་ཚོས་ཡིད་ཆེས་མེད་ན། ལུང་དུ་བསྟན་མེད་ན། སྤྱིར་བཏང་ད་ང་རང་ཚོ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་ང་དང་འདྲ་བའི་གང་ཟག་གིས་ཚོད་བཟུང་། གང་ཟག་གིས་གང་ཟག་ལ་ཚོད་མི་བཟུང་ལབ་པ་ནང་བཞིན། ཨ་ནི་གཅིག་གིས་ཧིན་དུ་གི་ཨ་ནི་སྟོན་པ་ཡིན་ན་འདྲ། ཧིན་དུ་གི་ད་ལྷ་དེ་འདྲ་ཡིན་ན་འདྲ། དེ་འདྲ་དེ་དཔེར་ན་ཡེ་ཤུ་གི་ད་ཡེ་ཤུ་མ་ཤི་ཀ་ཟེར་གྱི་རེད་བ། དེ་ཡིན་དུས་ཡེ་ཤུ་ལ་གཉིས་འདུག་བ། ཡེ་ཤུ་མ་ཤི་ཀ་དང་དེ་ནས་ཨ་མ་ཅིག་ཡོད་དེ་ངེས་ཅིག་འདུག་བ། འདི་ནང་བཞིན་ང་ཚོ་ད་ཁ་ཆེ་ཡིན་ན་ཨ་ལ་ལབ་ཀྱི་རེད་བ། ད་འདི་ནང་བཞིན་ཆོས་ལུགས་གཞན་པ་གི་སྟོན་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་དང་གཅིག་པ་བྱས་ནས་ང་ཚོ་སྐྱབས་སུ་འགྲོ་ན་ང་ཚོ་ཆོག་གི་མ་རེད་བ། འོ་དེ་ཡིན་དུས་ཙང་ནས་དང་པོ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་དེ་འདྲ་བྱེད་དགོས་ཡས་དང་། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ཆོས་འདི་མ་གཏོགས་གཞན་པ་གིས་བཤད་བཞག་རྒྱུ་གི་ཆོས་འདི་སྤྱིར་བཏང་གི་ད་གོ་རྟོགས་ཙམ་དང་ཤེས་བྱ་གི་རྣམ་གྲངས་ཙམ་མ་གཏོགས་ད་ག་རང་སོ་སོ་གི་ད་དཔེར་ན་ང་ཚོ་མི་ནད་པ་ཅིག་སྨན་ཁང་ལ་འགྲོ་ནས་སྨན་པ་གིས་སྨན་སྤྲད་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་རྒྱུ་གི་ཆོས་འདི་ལག་ལེན་བསྟར་དགོས་ཀྱི་རེད་མ་གཏོགས། ཨ་ནི་ཧིན་དུ་ནང་ལ་འདི་བཤད་བཞག་ཡེ་ཤུ་ནང་ལ་འདི་བཤད་བཞག་ཁ་ཆེ་ནང་ལ་འདི་བཤད་བཞག་ལབ་ནས་དེ་སོ་སོ་ལག་ལེན་མཉམ་བསྲེས་བྱས་ན་ཉ་དང་ཉུང་མ་སྤྲད་པ་རེད། སྲིད་ལས་ཟེར་མཁན་ཆགས་དུས་ང་ཚོ་ནང་པ་སངས་རྒྱས་པ་དངོས་ཆགས་ཀྱི་ཡོད་མ་རེད། འོ་དེ་འདྲས་ཅིག་ཐུགས་ལ་འཇགས། འདི་ནང་བཞིན་ད་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ནང་ནས་ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས་ཆོས་དེ་ཉམས་སུ་ལེན་མཁན་གྱི་སྐྱེས་བུ་དམ་པ་སོ་སོ་གི་ཅིག་རྩ་བའི་བླ་མ་མ་བསྟེན་ནས་དེ་འདྲས་ཀྱི་ཨ་ནི་ཆོས་དུ་བབས་ཡོད། ད་ང་ཚོ་ཡིན་ན་མཐོང་ལམ་ཐོབ་མཁན་ཡིན་ཕྱིན་ལ་དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད་བ། ད་ཨ་ལས་དེ་འདྲས་མིན་ན་ཡང་ཅིག་དངོས་གནས་ཀྱི་དགེ་འདུན་གྱི་སྡེ་དེ་ནི་གྲྭ་པ་བཙུན་མ་སྔགས་པ་འདི་མིན་ན་ཡང་དགེ་བསྙེན་ཅིག་ཡིན་ན་ལག་པ་ལ་ཕྲེང་བ་ཅིག་འཁྱེར་ནས་ཨ་ནི་ཆོས་ཉམས་ལེན་བྱེད་མཁན་སུ་ཡང་སོ་སོ་གིས་ཅིག་གོང་དུ་བཀུར་ནས་གུས་ཞབས་བྱེད་ན། འདི་ཡང་དགེ་འདུན་དཀོན་མཆོག་གྲས་ལ་བརྩི་བ་ལས། ཨ་ནི་ཅིག་གི་ཧིན་དུ་དང་ཡེ་ཤུ་དང་ཁོང་ཚོ་གི་བླ་མ་དང་ཁོང་ཚོ་གི་ད་བླ་མ་ཟེར་ན་ད་འགྲིག་གི་མི་འདུག་ཚིག་འདི་ཁོང་ཚོ་དེ་བླ་ན་མེད་པ་ཆགས་ཀྱི་ཡོད་མ་རེད། ད་ཁོང་ཚོ་གི་ད་ཨ་ནི་ད་ཆོས་དཔོན་ཟེར་ན་ད་ཁོ་རང་ཚོ་གི་ད་ཞེ་པོ་ཅིག་ཡིན་ཟེར་ཡས་འགྲོ། ད་དགེ་རྒན་དང་ཨ་ནི་དེ་འདྲས་ཀྱི་ད་མི་ཚོ་ལ་ཡང་གུས་ཞབས་བྱེད་ཡས་དང་དེ་འདྲས་ཆོག་གི་མེད་པ་ཡིན་དུས། ད་དེ་ཚོ་གྲས་དེ་སྐྱབས་འགྲོ་གི་ཨ་ནི་སྡོམ་པ་གནང་བའི་སྐབས་ལ་ང་ཚོ་ཚང་མ་ལོག་གི་དེ་ཚོ་གི་ད་ལག་ལེན་དངོས་ལ་འཇུག་དགོས་རེད། དེ་འདྲས་སོང་ཙང་འདི་ན་དེ་ནས་བཟུང་ནས་ད་སོ་སོ་ནང་པ་སངས་རྒྱས་པ་ཆགས་ནས་དེ་ནི་སྐྱབས་འགྲོ་ཡོད་པའི་ཐོག་ནས་དེ་ནི་ང་ཚོ་སྒོ་བཤེས་གཉེན་བསྟེན་ཚུལ་ནས་མར་འགོ་བཙུགས་ནས་དེ་ནི་ད་ང་ཚོ་ཉམས་ལེན་བྱེད་དགོས་རེད། འདི་ན་ཞེ་ད་ང་རང་ཚོ་གི་ད་ལྟ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ད་ང་རང་ཚོ་འཛིན་གྲྭ་དང་པོ་ནས་སླེབས་ཚར་དུས་ད་འཛིན་གྲྭ་དང་པོའི་གི་སྒྲིག་འཛུགས་དེ་འཁྱེར་ནས་ང་རང་ཚོ་འགྲོ་དགོས་རེད། དེ་ཡིན་དུས་ཙང་ནས་དེ་ནས་མ་མཐའ་ལ་ཡ་རླུང་བུམ་པ་ཅན་བུམ་པ་ལྟར་འགག་ཡས་དེ་སྐར་མ་1་ཡོད་པ་ཅིག་དང་། དེ་ནས་སྤྱིར་བཏང་གི་བྱས་ན་ད་སྐར་མ་3་དེ་རེད། སྐར་མ་3་ཅིག་ད་ཡོད་དགོས་རེད། འོ་འདི་ཡིན་ན་ད་ང་ཚོ་འཛིན་གྲྭ་དང་པོ་ནང་ལ་ད་བཞག་ཆོག་གི་རེད། འོ་དེ་འདྲས་ཀྱི་རྣམ་པ་ཚོའི་ཐུགས་ལ་འཇགས། ད་ལྟ་ངེད་ཀྱིས་སྐར་མ་3་དང་སྐར་མ་1་གི་དབྱེ་བ་ཕྱེ་དེ་རིག་པ་དཔེ་ཧ་ཅང་གི་སྐྱོ་པོ་ཡིན་ན་ད་ཨ་ལས་འཛིན་གྲྭ་དང་པོ་ནང་བཏང་པ་ནང་བཞིན་རེད། དེ་ཡིན་དུས་སྤྱི་ཡོངས་བྱས་ན་སྐར་མ་3་ཐམ་པ་བསྡད་ཐུབ་མཁན་ལ་ མ་གཏོགས་འཛིན་གྲྭ་དང་པོ་ལ་མ་བཞག་པ་དེ་གང་ཡིན་ཟེར་ན། འཛིན་གྲྭ་དང་པོ་གཉིས་པ་ནས་ཡར་སློབ་ཚན་དེ་ཅིག་ནུས་པ་ཆེར་ཆེར་བཏང་དགོས་དུས། འདི་ནང་ལ་ཕེལ་སླེབས་ཀྱི་རེད། ང་ཚོས་དེང་སང་ཕེལ་སླེབས་དང་ཡིག་ཚད་མ་འཕྲོད་པ། ཡིག་རྒྱུགས་མ་འཕྲོད་པ། འཛིན་གྲྭ་འདི་སྒང་ལ་འཕར་ཐུབ་ཀྱི་མི་འདུག་དེ་འདྲའི་གི་དཀའ་ངལ་དེ་རྨང་གཞི་ཡག་པོ་མེད་ན་འཛིན་གྲྭ་དང་པོ་དེ་མ་འཕྲོད་ན་གཉིས་པར་འགྲོ་ཐུབ་ཀྱི་མ་རེད་བ། གཉིས་པ་མ་འཕྲོད་ན་གསུམ་པར་འགྲོ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ངས་ཞུ་གི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ད་གང་ཡིན་ནི་མིན་ན། ཨོ་ད་རིང་གི་ད་ཅིག་ཨོ་བཅའ་གཞི་གསུམ་པ་དེ་གི་ཅིག་གི་ནང་ལ་ཞུགས་མཁན་ཡིན་ན་འཛིན་གྲྭ་དང་པོ་འདྲ་བོ་རེད། ད་དེ་ཡིན་རླུང་གི་ད་ལུས་སེམས་འཕྲོད་བསྟེན་སྐོར་ལ་འཛིན་གྲྭ་དང་པོ་འདི་ནང་ལ་ཕེབས་མཁན་ཅིག་ཡིན་ན། ད་སོ་སོ་གིས་འདོད་ན་མ་འདོད་ན་བྱེད་ཡས་མེད་རེད། ད་སོ་སོ་ལ་ཞུ་བོ་ཅིག་གི་དཔེ་ཛ་དྲག་གི་དེ་འདྲའི་གི་གནས་ཚུལ་བྱུང་པ་ཡིན་ན་དམིགས་བསལ་རེད་བ། ཨོ་དཔེར་ན་ཅིག་ནད་ན་ཚ་སྡུག་ཅག་བྱུང་པ་ཡིན་ན་ཞོགས་ཀས་ཐུན་དྲུག་པ་ལ་ལངས་དགོས་ལབ་ན། སོ་སོ་གི་ན་ཚ་དབང་གིས་དེ་ནི་ཟིལ་གྱིས་མནན་ནས་གཉིད་ཤོར་རེད། ད་དྲན་པ་མ་གསོ་བ་དེ་འདྲའི་ཡོང་ན་ད་བྱེད་ཡས་ཡོད་མ་རེད། ཡང་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་སོ་སོ་གི་ད་ས་གནས་ཀྱི་གཞུང་ལབ་དགོས་རེད། དེ་འདྲའི་གི་སྒྲིག་འཛུགས་ཐོག་ནས་ལས་ཀ་གལ་ཆེན་པོ་དེ་འདྲ་ལ་བསྐོས་པ་ཡིན་ན་ཡང་དེ་འདྲའི་གི་ཐོག་ནས་དཀའ་ལས་ཁག་ནས་ཐུན་དྲུག་པ་ལ་གཉིད་ཤོར་ན་བྱེད་ཡས་མི་འདུག་བ། ཨོ་འདི་མ་གཏོགས་གཞན་ང་རང་ཚོ་སུ་དང་སུ་ཡིན་ན། ཨོ་ཐུན་དྲུག་པ་འདི་ལ་ཡིན་གཅིག་མིན་གཅིག་བཞེངས་དགོས་པ་རེད། དེ་ཡིན་དུས་ཙང་ནས་ཐུན་དྲུག་པ་འདི་ལ་ཡ་བཞེངས་སྟངས་དེ་དེ་ནི་རྣམ་པ་ཚོ་དཔེར་ན་ཁ་སང་ཚར་དང་པོ་དང་གཉིས་པ་ལ་ཞུས་པ་ནང་བཞིན། དཔེར་ན་གཅིག་གིས་སོ་སོ་གི་གཟུགས་པོ་གནས་སྟངས་ལ་བལྟས་ནས་དེ་ནི་ཐུན་དྲུག་པ་འདི་ལ་ཡ་བཞེངས་ཡས་བྱས། མ་མཐའ་ལ་ཡ་ཐུན་དྲུག་པ་གི་ཆུ་ཚོད་1་དེ་ཡིན་གཅིག་མིན་གཅིག་སོ་སོ་གི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་པ་རེད། འདི་ཞེ་དྲག་གི་ཁེ་ཕན་ཡོད་རེད་རོ། ཨོ་དེ་འདྲ་སོང་ཙང་དེ་ནི། ཨོ་དེ་ཡིན་དུས་ཙང་ནས་ད་འདིའི་སྐོར་ལ་ཁ་སང་ཞུས་གྲུབ་པ་དེ་ཡག་པོ་ཅིག་གསན་ཡོད་ན། ད་ག་རང་གིས་ད་ཅིག་གི་ང་ཚོ་དཔེར་ན་ཅིག་གི་ད་ག་ལ་བར་དཔེ་གཅིག་ཤེས། དཔེར་ན་གཅིག་ལ་རྒྱུ་མཚན་མཐོང་ན་གཉིས་གསུམ་གཞན་པ་ལ་རིགས་འགྲེ་བ་ནང་བཞིན་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་ཁ་སྤོ་ཡ་ཡོང་གི་རེད་བ། དཔེར་ན་འབྲས་ཀྱི་བཙོས་པ་ཡིན་ན་འབྲས་ཀྱི་ནང་ནས་གྲོ་རྡོག་གཅིག་འཚོལ་ན་འབྲས་གཞན་པ་དེ་ཚོ་འཚོལ་བ་དེ་ང་ཚོ་ཚོད་དཔག་བྱེད་དགོས་པ་ནང་བཞིན། ཁ་སང་གི་ཚར་དང་པོ་དང་གཉིས་པ་དེ་ཚང་མ་ལོ་ད་ལྟ་གི་སྐབས་སུ་ཡ་སོ་སོ་གི་ཀླད་པ་ནང་ལ་བཞག་ནས་དྲན་པ་མ་བརྗེད་པའི་ཐོག་ནས་སོ་སོ་གི་ཐུན་དྲུག་པ་དེ་རབ་བྱུང་ན་ནི་ཐུན་དྲུག་པ་གི་ཆུ་ཚོད་བཞི་ཀ་དེ་བེད་སྤྱོད་བཏང་ཐུབ་ན་ནི་དཔེ་ཡག་པོ་རེད། དེ་མིན་ན་ཆུ་ཚོད་3། དེ་མིན་ན་ཆུ་ཚོད་2། དེ་མིན་ན་མ་མཐའ་ལ་ཡང་ཆུ་ཚོད་1་བྱས་ནས་ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་ཅིག་བཞེངས་མ་ཐུབ་ན་འཛིན་གྲྭ་དང་པོ་ནང་ལ་བསྡད་ནས་སློབ་སྦྱོང་བྱེད་པའི་ཁུལ་བྱས་ན་ཡང་དེ་ནི་ཨོ་དེ་འདྲ་རེད། ད་འདི་ཡོང་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ནི་རྣམ་པ་ཚོ་གིས་དེ་འདྲའི་ཅིག་དབང་དུ་བྱས་ནས་ད་ཡིན་གཅིག་མིན་གཅིག་ཐུན་དྲུག་པ་གི་ཨ་ནི་ཅིག་གི་ད་ཅིག་གི་ཨོ་ཐུན་དྲུག་པ་ནང་ལ་ཡར་བཞེངས་པ་དེ་བྱེད་དགོས་པ་རེད། ཡར་བཞེངས་ཚར་དུས་ག་ལ་བཞེངས་སྟངས་དེ་ཡིན་པ། ཁ་སང་བཞེངས་པ་དེ་ལ་ཨ་ནི་ང་ཚོ་ད་དེའི་ནང་ལོགས་ལ་རྩ་བའི་ཆ་ནས་ཆོས་ལ་དད་པ་ཡོད་མེད། ཆོས་ལ་དད་པ་ཡོད་མེད་གཉིས་བརྩི་དགོས་རེད་བ། དེ་ཡང་སྐབས་སུ་བབ་པ་དེ་ནང་པ་སངས་རྒྱས་པ་ཡིན་དང་མིན་གཉིས་སྒང་ལ་འགྲོ་གི་ཡོད་དུས། ཨོ་དེ་ཡིན་དུས་ཙང་ནས་ད་སྐྱབས་འགྲོ་གི་སྡོམ་པ། དཀོན་མཆོག་གསུམ་ལ་ཡང་བཅོས་མ་མ་ཡིན་པ་དེ་འདྲའི་གི་ད་དད་པ་ཅིག་སླེབས་དགོས་རེད་བ། ནང་པ་སངས་རྒྱས་པ་ངོ་མ་ཆགས་ལའང་དེ་འདྲའི་ཅིག་ཡོད་མཁན་ཅིག་ཡིན་ན། ཞོགས་པ་ཡར་བཞེངས་དུས་ནས་མིག་ཡར་གདངས་པ་ཙམ་གྱིས་སེམས་པ་ལ་ཡ་ཅིག་ཨོ་ད་ང་ད་ད་རིང་ཡར་ལངས་རྒྱུ་བྱུང་སོང་། དེ་ཡིན་དུས་མདང་དགོང་ཅིག་མར་ཉལ་ནས་དངོས་གནས་ལྷ་བླ་མ་ལ་རེ་བ་བཅོལ་བ་ནང་བཞིན་ད་མཚན་ལ་ཡང་ཉལ་བའི་སྐབས་ལ་ཡ་མི་མང་གི་འཚེ་བ་དང་ཨ་ནི་ང་རང་ཚོ་ད་དེ་འདྲའི་གི་ཚེ་ལ་བར་ཆད་ཡོང་ཡས་ཀྱི་དགེ་རྐྱེན་ཅི་ཡང་མ་ཡོང་བ་བྱས། ད་ལྟ་ཡ་ཉལ་ས་བུད་ནས་ཡ་བདེ་པོ་ཐང་པོ་ཐོན་ནས་ཡར་ལངས་རྒྱུ་ཅིག་ལངས་རྒྱུ་བྱུང་སོང་། དེ་ཡིན་དུས་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན་བསམ་པ་ཅིག་དེ་འདྲའི་དྲན་པའི་ཐོག་ནས་ཡར་བཞེངས་དགོས་པ་རེད། ཡར་བཞེངས་ཡོང་དུས་ལ་སོགས་པ་ཁ་ནས་པ་དང་པོ་དེ། ཨོ་ད་ང་ཚོ་ཨེ་འདྲ་རེད་བ། གཉིད་ཡ་གཉིད་སད་དུས་ག་ལ་ད་ཉལ་ཅིག་ཉལ་ས་བུད་ནས་གཟུགས་པོ་དེ་ཡར་བསྒྲིམས་བསྡད་ཡིན་ན་གཟུགས་པོ་དེ་ཕར་ཏོག་ཅིག་མར་རྐང་ལག་དེ་ཉལ་སྟངས་ལ་ཁྱད་པར་ཡོད་དུས་སྐབས་རེ་ཡ་ལས་ཀ་ཧ་ཅང་གི་བྲེལ་བ་དང་དེ་འདྲའི་དབང་གིས་འགའ་ཤས་ར་བཟི་ནས་ཉལ་བ་དང་དེ་འདྲའི་ཐོག་ནས་གཟུགས་པོ་བརྐྱང་བསྐུམ་དེ་ལོག་བསྡད་ཡིན་ན་ཧོབ་ཏེ་ལངས་ན་རྩ་འཆུག་ཡས་དེ་འདྲ་ཡོང་གི་འདུག་བ། སྐེ་སྲིད་འཆུག་ཡ་སྐེད་པ་འཆུག་ཡ་དེ་ནི་ང་ཚོ་འགའ་ཤས་ཡར་ལངས་དུས་སྐེད་པ་ཀྱོག་ཀྱོག་བྱས་ནས་ཡར་ལངས་དགོས་ཡ་འདྲ་བོ་ཡོང་དུས་འདི་ཚང་མ་ལོ་སོ་སོ་གི་གཉིད་མིག་གདངས་ཡོད་གཟུགས་པོ་བདེ་ཐང་དེ་ག་འདྲའི་དུས་དུ་ལྟ། གཟུགས་པོ་དེ་ཡག་པོ་བྱས་ནས་ད་སེམས་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཅིག་དུས་རྒྱུན་གྱི་མི་ཚོ་གི་བྱེད་སྟངས་ནང་བཞིན་རང་ལངས་ཆ་ལངས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དེ་འདྲའི་སོང་ཙང་ཡར་ལངས་དུས་ནི་ཉལ་ས་བུད་ནས་ཡར་ཅིག་གི་ད་ཨོ་ཅིག་ག་ལ་བ་རེད། དཔེར་ན་ཡར་གཉིད་སད་ཡོང་དུས་ཙང་ནི་ད་གནམ་གཤིས་ཚ་པོ་ཡིན་ན་ནི་གཟུགས་པོ་སྒང་ལ་རས་ཅིག་རས་ཀྲབ་ཀྲབ་ཅིག་ཀོ་ཊན་ལབ་ཀྱི་རེད་བ། དེང་སང་འགྱིག་གི་དེ་འདྲའི་ད་གོས་ལོག་དེ་འདྲའི་གཟུགས་པོ་ལ་མ་གབ་པའི་ཐོག་ནས་ཀོ་ཊན་ལབ་རེད། དེ་འདྲའི་གི་ད་གཟུགས་པོ་ལ་ཅིག་གོན་ནས་ཡར་ལངས་པ་ཡིན་ན། འདི་གོན་ནས་ཉལ་བ་ཡིན་ན་འདི་གིས་ང་ཚོ་མཚན་ཉལ་དུས་སྐབས་ལ་གཟུགས་པོ་གི་དྲོད་མང་པོ་ཅིག་རང་བཞིན་གྱིས་བསྡུས་འགྲོ་དུས་འདི་ལ་ཡ་ང་ཚོ་ཅིག་གི་ད་མེ་མེ་ཟེར་ནས་གཟུགས་པོ་ལ་ཡང་ཅིག་ཕྱི་ལོགས་ཀྱི་འབྱུང་བ་ཐོག་ནས་ཡང་ཏོག་ཙམ་ཅིག་ཆགས་ཡས་ཀྱི་རིགས་ཡོང་གི་ཡོད་དུས་གཟུགས་པོ་ལ་ཡིན་གཅིག་མིན་གཅིག་ཨོ་དེ་འདྲས་བྱས་ནས་ད་ང་ཚོ་སྨ་ར་མ་ལབ་ཀྱི་རེད་བ། དེ་འདྲས་བྱས་ནས་ ཚ་བ་འདུག་ལབ་ནས་དེ་འདྲ་མ་ཡིན་པ་ཞིག་གཟུགས་པོ་ལ་ཡ་ཡིན་གཅིག་མིན་གཅིག་ཡང་ན་ནི་དེང་སང་གོས་ཐུང་སྟོད་ཐུང་དེ་འདྲ་གོན་ཡོད་བ། དགོང་དག་ཉལ་དུས་ཀྱི་གོས་ལོག་དེ་འདྲས་ཅིག་གོན་ཡོད་ན་སྟབས་བདེ་པོ་ཐོན་ན་ཡག་ཅིག་ལངས་ཡོང་འདུག་བ། དེ་མིན་ན་ཨ་ནི་ད་ང་ཚོ་དེང་སང་གི་ད་ཀམ་པ་ལི་ཟེར་བ་རེད། ད་དེ་འདྲས་རེད། དེ་འདྲས་ད་ཤོལ་ཟེར་གྱི་རེད། ད་ཨིན་ཇི་སྐད་ལ་དེ་འདྲས་ཐོག་ནས་ད་དོན་དག་ལ་ག་ཡིན་ནི་མ་ན་གཟུགས་པོ་བཀབ་ཐུབ་ཡོད་ཀྱི་རེད། དེ་འདྲས་ཅིག་ཅིག་ཡོད་པའི་ཐོག་ནས་ཡར་བཞེངས་དུས་ག་ལ་གཟུགས་པོ་གི་གནས་སྟངས་ལ་ཞིབ་འཇུག་ཅིག་བྱེད། རྐང་ལག་དེ་འདྲས་ཡག་པོ་བྱས་ནས་བསྡད་ཐུབ་ན་དེ་ནས་ལྷོད་ལྷོད་བྱས་ནས་རྐང་ལག་དེ་ཏོག་ཅིག་ཉལ་ས་སྦུག་ནས་ཏོག་ཅིག་བརྐྱང་བསྐུམ་འདྲ་བོ་ཅིག་ཏོག་ཅིག་ང་ཚོ་རྐང་པ་ལག་པ་གཉིས་ཡར་ཅིག་བསྐུམ་མར་ཅིག་བརྐྱང་ཡར་ཅིག་བསྐུམ་དེ་འདྲའི་ཚར་ཁ་ཤས་ཅིག་བྱས་ན་ང་ཚོ་ཉལ་བའི་སྐབས་ལ་ཡ་གཟུགས་པོ་དེ་ཧ་ཅང་གི་ལྷོད་ལྷོད་ཆགས་ཡོད་རེད་བ། འདི་ང་ཚོ་གི་ད་རྐང་ལག་བརྐྱང་བསྐུམ་བྱེད་དུས་ཚིགས་དེ་ཚོའི་ནང་ལོགས་ནས་ད་ཅིག་ནུས་པ་དེ་སྤྲད་དགོས་དུས་དེ་འདྲའི་གི་ཏོག་ཅིག་དེ་ཤུགས་ཆེན་པོ་ཞེ་པོ་མ་རེད་དེ། དེ་འདྲའི་ཚར་ཁ་ཤས་ཅིག་བྱས་ན་ཡག་པོ་རེད། དེ་འདྲའི་བྱས་ནས་དེ་ནི་ལམ་སང་ཁོ་རང་ཡང་ལག་པ་གཉིས་ཐལ་མོ་སྦྱར། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། མགོ་ནས་བླ་མ་ལ་སྐྱབས་སུ་མཆིའོ་ལབ་ནས་འོ་དེ་འདྲའི་འདོན་ན་འགྲིག་གི་འདུག་དེ་མེད་ན་སོ་སོ་གི་རྩ་བའི་བླ་མ་དང་སངས་རྒྱས་གཉིས་གཅིག་ཏུ་མོས་ཐུབ་ཀྱི་ཡོད་ན་ལམ་སང་ཁོ་རང་བླ་མ་འདི་ལབ་དགོས་མ། ལམ་སང་ཁོ་རང་དེ་ནས་སྐྱབས་འགྲོ་མར་འདོན་བཞག་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ནས་དེ་འདྲའི་འདོན་ན་ཡག་པོ་འདུག་འོ་འདིའི་སྐབས་ལ་དེ་ནས་ཅིག་སངས་རྒྱས་ཆོས་གསུམ་མར་འདོན་སྐབས་ལ་བདག་བདག་ལབ་ཡོད་དེ། དེ་ནས་སྟོང་པ་ཉིད་གོ་བ་ལ་རྒྱག་ཡས་དང་དེ་འདྲའི་དུས་ཚོད་ཁྲིད་དུས་སོ་སོ་གི་ཅིག་གི་ད་དགེ་རྒན་གཞན་པ་ཙམ་ནས་མ་གཏོགས་ངས་འདི་ནས་ལབ་བསྡད་ན་ནི་ཧ་ཅང་གི་མང་པོ་ཆགས་འགྲོ་གི་རེད། དེ་འདྲའི་སོང་ཙང་དེ་ནས་ཁྱོད་རྣམ་པ་གི་དེ་འདྲའི་གི་དེ་ནས་སངས་རྒྱས་ཆོས་གསུམ་མ་དེ་ཚར་གསུམ་གྱི་འདོན་རེད་བ། དེ་འདྲའི་ཐོག་ནས་ད་ཡར་བཞེངས་དགོས་པ་རེད། ཡར་བཞེངས་པའི་སྐབས་དང་དེ་ནས་ཉལ་ས་སྦུག་ནས་ཡར་ད་ག་རང་འདོན་ན་གཅིག་པ་རེད་བ། འོ་དེ་འདྲ་ཅིག་སེམས་གཏོད་ནས་ཅིག་མོས་པ་ཡོད་ན་སོ་སོ་གཟུགས་པོ་མར་ཉལ་ནས་སེམས་དེ་ལ་